ཐེངས་གཅིག་ལ་ཡ་སློབ་དཔོན་ཉི་མ་བཀྲ་ཤིས་ཟེར་ཡ་ཅིག་དེ་སྐུ་མདུན་ལ་ཡ་བཅར་བའི་སྐབས་ལ་ཡ། ཨ་ནི་ག་རེ་གསུངས་པ་རེད་ཟེར་ན། ཨོ་ད་ཁྱོད་རང་གི་གཟུགས་པོའི་སྒང་ལ་ཡ་སེམས་ཅན་སྲོག་ཆགས་ཕྲ་བོ་དེ་འདྲས། ད་སྲོག་ཆགས་ཆུང་ཆུང་དེ་འདྲས་ཀྱི་ད་སྡུག་བསྔལ་གྱི་སྒྲ་གོ་གི་འདུག་ཁྱོད་རང་གི་གཟུགས་པོའི་སྒང་ལ་ཡ་ཨ་ནི་སེམས་ཅན་སྲོག་ཆགས་ཆུང་ཆུང་དེ་འདྲས་སྡུག་བསྔལ་གྱིས་ཉེན་པའམ་ད་དེ་སྡུག་བསྔལ་འཕྲད་པའི་དཀའ་ངལ་འཕྲད་པའི་གི་ཨ་ནི་དེ་འདྲས་ཀྱི་བའི་སྒྲ་གོ་གི་འདུག་ཅེས་གསུངས་འདུག་ད་དེ་སློབ་དཔོན་ཉི་མ་བཀྲ་ཤིས་ཟེར་ཡ་དེ་དཔེ་ཧ་རུབ་ཅིག་ལས་བྱས་ཨ་ནི་མི་གཞན་དག་ལ་བཤད་འདུག་ཨོ་ད་དངོས་གནས་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་འདྲ་ས་མི་འདུག་ངས་ད་ནང་ད་གིན་སྔོན་ལ་ཡ་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་མ་བཅར་གོང་ལ་ཡ་ཁོ་རང་གི་གོས་ཀྱི་སྒང་ལ་ཡ་ཨ་ནི་ཤིག་དེ་འདྲའི་འབྱར་དུ་ཡོད་ཟེར་བ། བྱས་ཙང་ཤིག་དེ་ཚོ་ཕར་མི་གཞན་དག་སྐད་བཏང་བྱས་ཤིག་དེ་ཚོ་ཕར་ལེན་པ་ཡིན། ཤིག་ལེན་པ་དེ་ཕལ་ཆེར་མི་བསྐྱོད་རྡོ་རྗེ་གིས་མཁྱེན་པ་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ང་བཅར་གར་འགྲོ་དུས་ཙང་ཨ་ནི་ཁོང་གིས་ཁྱོད་རང་གི་ལུས་པོའི་སྒང་ལ་ཡང་སེམས་ཅན་ཕྲ་མོ་སེམས་ཅན་སྲོག་ཆགས་ཆུང་ཆུང་དེ་འདྲའི་གི་སྡུག་སྐད་རྒྱག་གི་འདུག་ད་ཅེས་གསུང་གི་འདུག་བྱས་ཙང་ད་དེ་དགོངས་པ་ཡིན་ས་རེད་བྱས་བྱས་དེ་འདྲའི་གི་ཡང་གནས་ཚུལ་དེ་འདྲ་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་མི་བསྐྱོད་རྡོ་རྗེ་ཁོང་དཔེར་ན་ཕྱག་དཔེ་དེ་འདྲ་གཟིགས་པའི་སྐབས་ལ་ཡ་བརྡ་རྙིང་པ་དེ་འདྲ་མང་པོ་ཡོད་རེད་པ། ད་བོད་ཀྱི་བརྡ་རྙིང་པ་དེ་འདྲ་ཡོད་རེད། ད་ག་ནང་བཞིན་ད་བོད་ཀྱི་བརྡ་རྙིང་པའི་ནང་ལོགས་ལ་ཡ་བོད་སྐད་རྙིང་པ་ཡང་ཡོད་རེད། ཡང་རྒྱ་ནག་གི་སྐད་ཟུར་ཆག་བསྡད་པ། རྒྱ་གར་གྱི་སྐད་ཟུར་ཆག་བསྡད་པ་དེ་འདྲ་མང་པོ་ཡོད་རེད་པ། དེ་ཚོ་བརྡ་རྙིང་པ་གོ་དཀའ་པོ་དེ་ཚོ་ཡིན་ན་ཡང་ཁོང་ཏག་ཏག་དགོངས་ཀྱི་རེད། ད་ག་ནང་བཞིན་གྱི་ཡང་ཡུལ་སྐད་འདྲ་མི་འདྲ་ད་ཅིག་བསྐལ་པ་སྔ་མོ་ཡིན། བསྐལ་པ་སྔ་མོ་ཡོད་རེད་ལ། ད་དེང་སང་ཡོད་རེད། བོད་ལ་ཡ་ད་ཅིག་ལུང་པ་སོ་སོ་ལ་ཡ་ཅིག་སོ་སོའི་གི་ཁ་སྐད་ཡང་ཡུལ་སྐད་འདྲ་མི་འདྲ་མང་པོ་ཡོད་དུས་ཙང་ཡུལ་སྐད་འདྲ་མི་འདྲ་མང་པོ་དེ་ཚོ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གིས་དགོངས་ཀྱི་རེད། མང་པོ་ཅིག་ཁོ་རང་གར་ཆོད་ཅིག་ལམ་སང་གསན་ནས་གོ་བ་ལེན་ཐུབ་པ་རབ་ཅིག་ཡོང་གི་རེད། དེ་ཡོང་པ་ཙམ་དུ་མ་ཟད་པའི་གི་ལུང་པ་སོ་སོའི་གི་སྐད་ཀྱི་ཐོག་ལ་ཕར་བཀའ་མོལ་གནང་ཐུབ་པ་འདྲ་པོ་དང་། ད་ག་ནང་བཞིན་གྱི་དཔེར་ན་སཾ་སྐྲྀ་ཏ་གི་སྐད་ཀྱི་ཐོག་ལ་ཡ་སྐད་ལ་ཡ་བྱང་མོ་ཡོད་པ་བྱས་བྱས་ཨ་ནི་དེའི་གི་ཐོག་ལ་ཡ་མར་ཆོས་གསུང་ཐུབ་པ་འདྲ་པོ་དེ་འདྲས་ཡོད་རེད་བྱས་བྱས་དེ་འདྲས་གསུངས་ཤག་ད་དེ་ནས་སྔོན་གནས་རྗེས་སུ་དྲན་པའི་གི་ད་མངོན་ཤེས་ཟེར་ཡ་ཅིག་ཡོད་རེད་པ། ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཡང་། མི་བསྐྱོད་རྡོ་རྗེ་ཁོང་དཔེར་ན་སྔར་རྒྱ་གར་ལ་ཡ་ཀ་མ་ལ་ཤི་ལ་ཟེར་ཡག་གི་ད་མཁས་པ་ཆེན་པོར་གྱུར་པ་དང་། ད་ག་ནང་བཞིན་གྱི་པཎ་ཆེན་བརྒྱད་ལྔ་བདུན་པ་ཟེར་ཡག་ཅིག་ད་རྣམ་ག་རེ་ཞུ་ད་རྒྱལ་ཁ་ཐོབ་ནས་ལྔ་བདུན་བརྡུང་ཡག་རེ་ཅིག་དེ་འདྲའི་སྐད་ཆ་ཡིན་པ་འདྲ། བརྒྱད་ལྔ་བདུན་པ་ཟེར་ཡག་དང་། ཨ་ནི་པོ་ཏོ་བ། བཀའ་གདམས་པའི་དགེ་བཤེས་པོ་ཏོ་བ་དང་། ད་དེ་འདྲས་ཀྱི་སྐྱེས་བུ་དམ་པ་མང་པོ་ཅིག་ལ་ཡ་སྐྱེ་བ་དྲན་པ་དེ་འདྲས་ཀྱི་སྐོར་དང་། ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ད་དཔེར་ན་གྲྭ་ས་ཆེན་པོ་གསང་ཕུ་དང་སྣར་ཐང་ལ་སོགས་པ་དེ་ཚོའི་གི་ཆོས་རའི་ནང་ལོགས་ལ་ཡང་སྔོན་མ་ཅིག་གསན་སྦྱངས་མཛད་པ་སློབ་སྦྱོང་གནང་པ་དེ་འདྲས་ཀྱི་སྐོར་ཡང་ཐུགས་དྲན་གསོས་པ་འདྲ་པོ་དང་། དེ་འདྲས་ཀྱི་སྐོར་ད་མང་པོ་ཅིག་གསུང་ཡག་ཡོད་རེད། ད་ཡིན་ན་འདི་ཡང་ཁོང་གི་སྐྱེ་བ་སྔོན་མ་ཡིན་ཞེས་ངའི་གི་སྐྱེ་བ་སྔོན་མ་དེ་འདྲས་ཡིན་ཞེས་གསུང་གི་མ་རེད། ཁོང་གི་སྐྱེ་བ་སྔོན་མ་ཡིན་འདྲ་པོ་དེ་འདྲས་གསུང་གི་མ་རེད། གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། དཔེར་ན་ཀརྨ་པ་སྐུ་གོང་མ་དེ་ཚོ་དང་ཐུགས་རྒྱུད་གཅིག་པ་ཡིན་པའི་རྣམ་ཐར་དེ་འདྲ་ཡོད་རེད་པ་ད། དཔེར་ན་པོ་ཏོ་བ་འདྲ་པོ་ཅིག་ཡིན་པ་ཡིན་ན་ཀརྨ་པའི་གི་ད་ཀརྨ་པ་དུས་གསུམ་མཁྱེན་པའི་གི་སྐྱེ་བ་གོང་མ་རེད་ཟེར་ཡག་གི་དེ་འདྲའི་གི་སྐད་ཆ་ཡོད་པ་ཡིན་དུས་ཙང་ད། དེ་ཚོའི་སྐོར་གསུངས་པའི་སྐབས་ལ་ཡ། ཡང་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ད། དངོས་གནས་བྱས་ན་ཁོང་གིས་མི་བསྐྱོད་རྡོ་རྗེའི་ངོས་ནས་ཆེད་དུ་མངགས་ནས་འདི་ངའི་སྐྱེ་བ་གོང་མ་ཡིན་གསུང་གི་ཡོད་མ་རེད་དེ། ཡིན་ན་ཡང་ད་འདི་ཀརྨ་པའི་སྐྱེ་བ་གོང་མ་དེ་ཚོའི་སྐོར་གསུངས་ཡོང་དུས་ལམ་སང་མི་གཞན་དག་དེ་ཚོའི་གིས་ཨོ་ད་མི་བསྐྱོད་རྡོ་རྗེ་ཁོང་གི་སྐྱེ་བ་གོང་མ་དེ་པོ་ཏོ་བ་ཡིན་ཞེས་ཅིག་གསུང་གི་འདུག་ཟེར་ཡག་བཟོ་འདྲ་པོ། ད་དེ་འདྲས་ཀྱི་ཕར་ཅིག་ག་རེ་ཞུ་བའི་གོ་བ་འདྲ་པོ་དེ་འདྲས་ཅིག་བླངས་བྱས་དེ་འདྲས་ཅིག་བཤད་ཡག་གི་དེ་འདྲས་ཀྱི་ག་རེ་ཞུ་ཅིག་འགྲོ་སྟངས་འདྲ་པོ་འདུག་ཆགས་པ་རེད་མ་གཏོགས་པའི་མི་བསྐྱོད་རྡོ་རྗེ་ཁོ་རང་གིས་འདི་ངའི་གི་སྐྱེ་བ་གོང་མ་པོ་ཏོ་བ་ཡིན་ཟེར་ཡག་བཟོ་འདྲ་པོ་དེ་འདྲས་ཀྱི་གསུངས་ཡོད་མ་རེད། སྤྱིར་བཏང་གི་མི་བསྐྱོད་རྡོ་རྗེ་ཁོ་རང་གི་ཅིག་ག་རེ་ཞུ་དགོས་རེད་ད། ཀརྨ་པ་སྐུ་གོང་མ་དེ་ཚོའི་གི་སྐྱེས་རབས་དང་དེ་ཚོའི་སྐོར་གསུངས་པ་ཙམ་དུ་མ་ཟད་པའི་ཡང་གང་ཟག་གཞན་དག་གི་སྐྱེ་བ་དེ་འདྲས་རེད་པ། ད་མི་གཞན་དག་གི་སྐྱེ་བ་དེ་འདྲས་དེ་འདྲས་ཀྱི་སྐོར་ཡིན་ན་ཡང་གསུངས་བཞག་པ་དེ་འདྲས་ཡོང་བསྡད་ཡོད་རེད། དེ་གསུངས་ཡོང་དུས་ཙང་ནས་ཁོ་རང་གི་ག་རེ་ཞུ་དགོས་རེད། དྲན་པ་ལ་སོ་མར་བས་ཁོ་རང་གིས་ནས་ང་རང་སྐྱེ་བ་སྔོན་མ་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་ར་པོ་ཅིག་དེ་འདྲ་ཅིག་ཁོ་རང་གི་བསམ་བློའི་ནང་ལ་ཡོད་པ་བྱས། ཨ་ནི་རྗེས་ལ་ཡང་མི་བསྐྱོད་རྡོ་རྗེ་ཞལ་མཇལ་བའི་སྐབས་ལ་ཡང་མི་བསྐྱོད་རྡོ་རྗེ་ཡིན་ན་ཡང་ཨ་ནི་ཁྱོད་རང་གི་སྐྱེ་བ་སྔ་མ་འདི་འདྲ་འདི་འདྲ་ཡིན་ས་རེད་ཅེས་མར་གསུངས་ཡོང་དུས་ཙང་ནས་མི་བསྐྱོད་རྡོ་རྗེ་གསུངས་བཞག་པ་དེ་དང་ཁོ་རང་གི་དྲན་པ་ལ་ཡོད་པ་དེ་གཉིས་པའི་ཁ་ཐུག་བརྒྱབ་བྱས། དེ་འདྲས་ཀྱི་གནས་ཚུལ་མང་པོ་ཞིག་བྱུང་བ་རེད། ད་དེ་ནས་ལྷ་ཡི་མིག་གི་མངོན་ཤེས་ཟེར་ཆོག་རེད་པ། ད་ལྷ་ཡི་མིག་གི་མངོན་ཤེས་དེ་གི་ལྟ་ཡོང་དུས་ཙང་ནས་ད་དཔེར་ན་ཅིག་ག་རེ་རེད། ཅིག་བར་དོའི་སྲིད་པ་དེ་ཚོ་མཐོང་ཡག་རེད། དེ་འདྲའི་མང་པོ་ཅིག་ག་རེ་རེད་ད། དེ་འདྲའི་མཐོང་ཡག་དང་ཨ་ནི་གང་ཟག་ཅིག་ཤི་སོང་ན་ཨ་ནི་དེ་ག་པར་སྐྱེས་འདུག་དེ་འདྲས་ཀྱི་པའི་ཅིག་མཐོང་ཐུབ་ཀྱི་རེད་ཟེར་ཅིག་དེ་འདྲ་ཅིག་གི་ཞོར་བ། དེ་ཡང་མི་བསྐྱོད་རྡོ་རྗེ་ཁོང་གི་ཅིག་བར་དོའི་སྲིད་པའམ་ཡང་ན་ད་ཅིག་སེམས་ཅན་ཅིག་དཔེར་ན་མི་འདྲ་བ་ཅིག་ཤི་བྱས་མི་དེ་ཅིག་བར་དོའི་གནས་སྐབས་ལ་ཡང་གནས་པའི་སྐབས་ཀྱི་ད་ཅིག་རྣམ་པ་འདྲ་བོ་དེ་མི་བསྐྱོད་རྡོ་རྗེ་གཟིགས་པ་དེ་འདྲའི་སྐོར་མང་པོ་ཅིག་བཤད་ཡ་ཡོད་རེད། དཔེར་ན་བྱམས་ཆེན་སྐུ་སྐྱེ་ཟེར་བྱམས་ཆེན་སྤྲུལ་སྐུ་ཟེར་ཡ་ཅིག་ཡོད་པ་བྱས། བྱམས་ཆེན་སྤྲུལ་སྐུ་དེ་ཨ་ནི་ཁོ་རང་ཆ་ལུགས་སྐུ་གསོན་པོའི་སྐབས་ལ་ཡང་ཡོད་བསྡད་པའི་ཆ་ལུགས་ད་ག་ནང་བཞིན་བྱས་བྱས་ཨ་ནི། ཅིག་སྐུ་མདུན་ལ་ཡང་བཅར་བ་དེ་འདྲས་ཀྱི་གཟིགས་སྣང་བྱུང་བ་དང་། ད་དེ་ལ་སོགས་པ་དེ་འདྲ་མང་པོ་བྱུང་འདུག་བ། ད་དེ་བྱུང་ཡོང་དུས་ཙང་ནས་ད་དེ་སྤྱིར་བཏང་བྱས་པ་ཡིན་ན་མི་བསྐྱོད་རྡོ་རྗེ་ཁོ་རང་གིས་གསུངས་ཡོང་དུས་ཙང་ནས་ཨོ་ངའི་རྨི་ལམ་ནང་ལོགས་ལ་ཡ་ཨ་ནི་ད་དེ་འདྲས་ཅིག་ག་རེ་ཞུ་རེད། རྨི་ལམ་ནང་ལ་དེ་འདྲས་བཏང་བྱུང་གསུང་ཡ་མ་གཏོགས་པའི་གི་ཨོ་ད་ངའི་གི་ཅིག་དག་སྣང་འདྲ་པོ་ཡང་ན་ངའི་མངོན་ཤེས་ཀྱི་གཟིགས་བྱུང་གསུང་ཡ་འདྲ་པོ་དེ་འདྲས་གསུང་གི་མ་རེད། ད་ཡིན་ན་ཡང་སྐུ་འཁོར་ལ་ཡོད་མཁན་ཞབས་ཕྱི་དེ་ཚོས་གི་ཨོ་ད་མི་བསྐྱོད་རྡོ་རྗེ་གིས་མི་ཆེ་གེ་མོ་ཅིག་ཤི་བའི་གི་བར་སྲིད་གཟིགས་པ་རེད། ཉོག་གེ་མོ་ཅིག་ཤི་བའི་བར་སྲིད་གཟིགས་པ་རེད་ཅེས་ཅེས་དེ་འདྲས་གི་པའི་འུར་ཆེན་པོ་ཞིག་བརྒྱབ་བྱས་དེ་འདྲས་བྱེད་ཀྱི་ཡོད་རེད་མ་གཏོགས་མི་བསྐྱོད་རྡོ་རྗེ་ཁོ་རང་གི་ངོས་ནས་ཡང་ངས་པའི་མངོན་ཤེས་ཀྱིས་གཟིགས་བྱུང་། ངས་པའི་མངོན་སུམ་དུ་མཐོང་བྱུང་ཟེར་ཡ་འདྲ་པོ་དེ་འདྲས་གི་གསུང་མ་རེད། དེ་ཙམ་དུ་མ་ཟད་པའི་གི་མི་བསྐྱོད་རྡོ་རྗེ་ཁོ་རང་དགུང་ལོ་ཕལ་ཆེར་20་ཙམ་ལ་ཡིན་ས་ཡོད་བསམ་སོང་། ད་20་ཙམ་ལ་ཡང་ཡོད་པའི་སྐབས་ལ་ཡང་ཕལ་ཆེར་དགུང་ལོ་24་ཙམ་ལ་ཡང་སོན་པའི་སྐབས་ལ་ཡང་སྐུ་སྐྱེ་བ་ཕྱི་མའི་གི་ལུང་བསྟན་གནང་བ་རེད། ཀརྨ་པ་དགུ་པ་དཀོན་མཆོག་རྡོ་རྗེ་ག་པར་འཁྲུངས་ཀྱི་ཡོད། དེའི་གི་ལུང་བསྟན་གནང་བ་རེད། དེ་ངས་འདི་དོན་དག་རྡོག་རྡོག་དེ་རྗེས་ལ་ཡང་ངས་ཞུས་ན་འགྲིག་འདུག་ཤར་ཏྲི་ཤོད་གངས་ཀྱི་ར་བའི་འགྲམ། དཔལ་འཇིག་རྟེན་དབང་ཕྱུག་རང་བྱོན་འཁྲུངས། ཆུ་སྒྲ་གཅན་དམ་ཆོས་ཉན་ས་ཡོད། གནས་ས་དེ་དང་ཧ་ཅང་མི་རིང་བར། ང་སྐྱེ་བ་ལེན་པའི་མཚན་མ་མཐོང་ཞེས་བྱས། མགུར་གྱི་རྣམ་པའི་ཚུལ་དུ་ཨ་ནི་སྐུ་སྐྱེ་བ་རྗེས་མ་དེ་ག་པར་འཁྲུངས་ཀྱི་ཡོད་པ་དེའི་གི་ལུང་བསྟན་གནང་། དེ་ཡང་ཀརྨ་པ་མི་བསྐྱོད་རྡོ་རྗེ་དགུང་ལོ་20་རྩ་གྲངས་ཀྱི་སྐབས་ལ་ཡང་ལུང་བསྟན་གནང་། ད་དེའི་དོན་དག་རྡོག་རྡོག་དེ་སྐུ་སྐྱེ་བ་རྗེས་མ་དེ་ཨ་ནི་ཁམས་ཏྲི་ཤོད། ད་དེང་སང་ཡིན་ན་ཏྲེ་ཧོར་ལབ་ཀྱི་ཡོད་རེད་པ། དཀར་མཛེས་ཏྲེ་ཧོར་ལུང་པའི་གི་ནང་ལོགས་ལ་ཡ་ཨ་ནི་ཏྲེ་སྨད་ཁ་བ་གླང་རི་ཟེར་ཡ་ཅིག་ཡོད་པ་བྱས། འོ་དེ་ལ་ཡ་ཨ་ནི་འཇིག་རྟེན་དབང་ཕྱུག་གི་རང་བྱོན། ད་རྡོ་ལ་ཡ་འཇིག་རྟེན་དབང་ཕྱུག་གི་རང་བྱོན་པའི་ངོ་མཚར་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་འོ་ད་དེའི་གི་འཁྲིས་དེ་བ་ཅིག་ལ་ཡ་ཨ་ནི་སྐྱེ་བ་རྗེས་མ་དེ་འཁྲུངས་ཀྱི་ཡིན་བྱས་བྱས། དགུང་ལོ་20་རྩ་གྲངས་སྐབས་ནས་དེ་གསུངས། དེ་གསུངས་པ་ཙམ་དུ་མ་ཟད་པའི་སྐབས་དེ་དུས་ཙ་ནས་དེ་ལུང་བསྟན་ཕྱག་བྲིས་གནང་པའི་སྐབས་ལ་དཔའ་བོ་གཙུག་ལག་ཕྲེང་བ་བཞུགས་འདུག་བ། དཔའ་བོ་གཙུག་ལག་ཕྲེང་བའི་གི་ད་དགུང་ལོ་ད་ལྟ་ནི་པའི་སྐུ་མདུན་དགུང་ལོ་གཞོན་གཞོན་ཞེ་པོ་རེད། ད་ད་ལྟ་སྐུ་སྐྱེ་བ་རྗེས་མའི་གི་ལུང་བསྟན་མ་གནང་རོགས་གྱིས། ཅེས་དེ་འདྲའི་ཞབས་སྐུལ་ཞུས་འདུག་བ། དེ་ནས་མ་གསན་བྱས་ཨ་འདྲ་མ་གསུངས། ད་གསུངས་པ་ཙམ་དུ་མ་ཟད་པའི་ད་དུང་ཨ་ནི་ཞབས་དྲུང་ལ་ཡང་སྐུ་འཁོར་ཞབས་དྲུང་ནང་ལོགས་ལ་ཡང་དེ་འདྲ་འདུག་བ། མགུར་འདོན་མཁན་སྐད་ཡག་པོ་ཡོད་བསྡད་མཁན། མགུར་སྒྲ་སྒྲིག་ཟེར་ཡོད་རེད་པ། བསྐལ་པ་སྔ་མོ། སྐད་ཡག་པོ་ཡོད་བསྡད་མཁན་དེ་འདྲ་མང་པོ་ཅིག་ཚུལ་གར་གསུང་ཆོག་བྱས་གར་ཆོག་གྲྭ་པ་མང་པོ་ཅིག་ཡོད་པ་བྱས། ཁོ་ཚོའི་མགུར་དེ་ཚོ་མདངས་སྒྲིག་བྱས་འདོན་ཡག་གི་ལུགས་སྲོལ་ཡོད་པ་རེད། ཁོ་ཚོ་ལ་ཡ་ཨ་ནི་བཀའ་བརྒྱུད་གོང་མའི་གི་མགུར་དེ་ཚོ་དང་མཉམ་དུ་ཨ་ནི་ལུང་བསྟན་གྱི་མགུར་དེ་ཚོ་འདོན་བཅུག་བྱས། ད་དེ་འདོན་བཅུག་པའི་སྐབས་ལ་ཡང་དཔའ་བོ་གཙུག་ལག་ཕྲེང་བས་ཞུས་འདུག་བ། ད་གལ་སྲིད་ཡིན་གཅིག་མིན་གཅིག་བན་དོ་ལུང་བསྟན་ཕྱག་བྲིས་གནང་པ་ཡིན་ན་ཡང་ གསང་བ་བྱས་ན་མ་གཏོགས་ཅིག་གི་དཔེ་ཁྱབ་བསྒྲགས་མ་གནང་རོགས་གྱིས། ཞུ་དུས་ཙང་ཡང་མ་གསན་པ་བྱས་བྱས་རྦད་དེ་ཁྱབ་བསྒྲགས་བྱས་བྱས་ཨ་ནི་དཔེ་ལུང་དེ་མགུར་འདོན་མཁན་གསུང་ཆོག་པ་ཚང་མ་ལོ་ལ་ཡ་ཨ་ནི་དཔེ་མགུར་གྱི་མདངས་རྒྱབ་བཅུག་ནས་ཨ་ནི་འདོན་བཅུག་ནས་དེ་འདྲ་གནང་བ། དེ་འདྲའི་གི་ད་གང་ལྟར་དེ་ཡང་ཅིག་ལྷ་ཡི་མིག་གི་མངོན་ཤེས་ཡོད་པའི་རྟགས་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་འདྲ། ད་དེ་ནས་ཟག་པ་ཟད་པའི་མངོན་ཤེས་ཟེར་ཡ་ཅིག་ཡོད་རེད་པ། ད་མངོན་ཤེས་ཀྱི་ནང་ལོགས་ནས་ཅིག་ཚད་མཐོ་ཤོས་འདྲ་པོ་དེ་ཟག་པ་ཟད་པའི་མངོན་ཤེས་ཟེར་ཡ་རེད། ད་ཟག་པ་ཟད་པའི་མངོན་ཤེས་དེ་ནི་ད་དངོས་གནས་དྲང་གནས་ཀྱི་ག་རེ་ཞུ་དགོས་རེད་ཅིག་གཙོ་བོ་དེ་ད་གདུལ་བྱ་དེ་ཚོ་ལ་ཡང་སྤངས་རྟོགས་ཁྱད་པར་ཅན། དཔེར་ན་ད་ཁོ་རང་གི་སློབ་མ་དེ་ཚོ་གི་སེམས་རྒྱུད་ལ་ཡང་སྤངས་པ་དང་རྟོགས་པ་ཁྱད་པར་ཅན་ཟེར་ན་འདྲ་འདུག་ཡང་ན་ཅིག་ཉམས་རྟོགས་ཁྱད་པར་ཅན་རོ་དེ་འདྲ་ཅིག་སྐྱེས་ཡོད་པ་ཡིན་ན། ཨ་ནི་སྐུ་མདུན་ལ་མ་ཞུས་པ་ཡིན་ན་ཡང་ཁོ་རང་གིས་དཔེ་མཁྱེན་བྱས་ཚུར་གསུང་ཡོང་གི་རེད། ད་ག་ནང་བཞིན་གྱི་ད་ཡང་ཅིག་ཉམས་དང་རྟོགས་པ་སྐྱེ་བའི་སྐབས་ལ་ཡང་གེགས་སེལ་དང་བོགས་འདོན་ཟེར་ཡ་ཡོད་རེད་པ། ད་གེགས་སེལ་ཟེར་དུས་ཙང་ཉམས་སྐྱེ་ཡོང་བའི་སྐབས་ལ་ཡང་དེ་ཚོ་ལ་ཅིག་བར་ཆད་ཡོང་བ་རེད། དེ་ཚོ་ལ་ཡང་ཨ་ནི་གེགས་སེལ་བའི་གདམས་ངག་བསྟན་དགོས་ཡོད་རེད། ད་དེ་ནས་ཡང་རྟོགས་པ་བོགས་འདོན་པ། རྟོགས་པ་ཡར་རྒྱས་ཡོང་ཡག་གི་ཆེད་དུ་ཡང་བོགས་འདོན་གྱི་གདམས་ངག་གསུང་དགོས་ཡོད་རེད། ད་དེ་ཚོ་ཡིན་ན་ཡང་དཔེ་སྐབས་དང་དུས་ལ་ཡང་དཔེ་ཏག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 ་དུས་ལས་མི་ཡོལ་བ་གསུང་ཐུབ་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་གདུལ་བྱ་རང་རང་སོ་སོའི་གི་དབང་པོ་དང་འཚམས་པའི་གི་ཨ་ནི་གདམས་པ་ཅིག་ག་རེ་རང་རང་སོ་སོ་དང་འཚམས་པ་ད་དེ་འདྲའི་དཔེ་སྟོན་གནང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་མདོར་ན་གདུལ་བྱ་སོ་སོའི་གི་མོས་པ་དང་འཚམས་པ། གདུལ་བྱ་སོ་སོའི་དབང་པོ་དང་འཚམས་པའི་གི་ཆོས་སྟོན་པ་མ་གཏོགས་པའི་གི་ཡང་ཅིག་མི་ཁ་ཤས་ཀྱིས་འབུལ་བ་ཆེ་རུ་ཕུལ་བ་ཡིན་ན་ཡང་དེ་ལ་ཡང་ཅིག་ཆོས་མང་ང་སྟོན་ཡག་འདྲ་བོ་དང་། ཡང་སྦྱིན་བདག་གི་ངོ་ཆེན་བྱས་ནས་སོང་བ་རེད། ད་སྦྱིན་བདག་གི་ངོ་འདྲ་བོ་སྲུང་བྱས་ནས་ཡང་ཅིག་སྦྱིན་བདག་ཆེན་པོ་དེ་འདྲ་སླེབས་ཡོང་དུས་དེའི་གི་ངོ་སྲུང་བྱས་ཡང་དེ་ལ་ཡང་ཆོས་གདམས་ངག་དམིགས་བསལ་གནང་ཡག་འདྲ་བོ་དང་། ཡང་ཁ་ཤས་ཀྱིས་ཞབས་ཏོག་དང་ཞབས་ཕྱི་ཨ་ནི་རྒྱ་ཆེན་པོ་ཞུས་པ་ཡིན་དུས་ཙང་ཡང་དེའི་གི་ཅིག་ངོ་སྲུང་ཡག་དང་དེའི་གི་སེམས་སྲུང་ཡག་གི་ཆེད་དུ་ཆོས་སྟོན་ཡག་འདྲ་བོ་དང་། ཡང་ན་ཅིག་ཞབས་ཕྱི་བྱས་ནས་རྒྱུན་རིང་པོ་སྐུ་མདུན་ལ་ཡར་བསྡད་པ་ཡིན་ཙང་ད་དེའི་གི་མི་རྙིང་པ་འདྲ་བོ་ཅིག་ད་ཞབས་ཕྱི་རྙིང་པ་འདྲ་བོ་ཅིག་ཡིན་དུས་ཡང་དེའི་གི་ངོ་འདྲ་བོ་བྱས་བྱས་ཡང་དེ་ལ་ཆོས་གདམས་ངག་དམིགས་བསལ་གནང་ཡག་སོགས་དེ་འདྲས་མ་ཡིན་པ། གཙོ་བོ་དེ་ད་གདུལ་བྱ་རང་རང་སོ་སོའི་གི་ད་མོས་པ་དང་རང་རང་སོ་སོའི་གི་སྐལ་པ་དང་འཚམས་པར་དེ་འདྲས་ཀྱི་ཆོས་སྟོན་གནང་གི་ཡོད་རེད། ཨ་ནི་ལྷག་པར་དུ་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་རྩ་རླུང་ཐིག་ལེ་གི་རྟེན་འབྲེལ་བཟང་ངན་དེ་གི་དེ་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས་ད་དབང་དང་ཁྲིད་ག་འདྲས་ཤིག་གནང་པ་ཡིན་ན་ཨ་ནི་རྩ་རླུང་ཐིག་ལེ་གི་ག་རེ་ཞུ་ཁྲིད་ཐེབས་ས་རེད། རྩ་རླུང་ཐིག་ལེ་ལ་སོགས་པའི་གི་ཁྲིད་ཐེབས་པ་འདུག་དང་མི་འདུག་འོ་ད་དེ་འདྲས་ཀྱི་དཔེ་བརྟག་ཅིང་དཔྱད་པ་ལ་མཁས་པ་ཟེར་ན་ད་དེ་འདྲས་ཀྱི་དཔེ་ག་རེ་ཞུ་འདི་གནད་འགག་འདྲ་པོ་དེ་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་པ་ཡིན་དུས་ཙང་ནས་གང་ལྟར་དེ་ཚོ་ལ་ཡ་ཨ་ནི་དཔེ་དབང་དང་གདམས་ངག་དང་ད་ག་རེ་ཞུ་རེད། ག་རེ་གནང་དགོས་ཡོད་པ་ཡིན་ན་ཐོགས་པ་མེད་པ་ཨ་ནི་ཅིག་དུས་ལས་མི་ཡོལ་བ་འདུག་སེ་བྱས་བཀའ་གནང་ཐུབ་ཡོད་རེད། མདོར་ན། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ཅིག་མི་ཆེ་ཆུང་དང་རིགས་མཐོ་དམན་དང་ཨ་ནི་སྤྱོད་ལམ་མཛེས་མ་མཛེས་དང་འབུལ་བ་ཆེ་ཆུང་དང་ཞབས་ཏོག་ཆེ་ཆུང་ལ་སོགས་པ་དེ་ཚོ་ལ་ཡང་མ་ལྟོས་པ་བྱས་བྱས་ཨ་ནི་ག་རེ་རེད་ཅིག་གཙོ་བོ་ད་ཅིག་གདུལ་བྱ་སློབ་མ་དེ་ཚོའི་གི་ཨ་ནི་རྣམ་དཔྱོད་གོང་འཕེལ་ཡོང་ཡག་དང་ད་ག་ནང་བཞིན་དེ་ཚོ་ཅིག་གནས་ཚུལ་བདེ་པོ་བག་དྲོ་པོ་ཡོང་ཡག་ད་དེ་འདྲས་ཀྱི་ཆེད་དེ་འདྲས་ཀྱི་སྒོ་ནས་ད་གང་ལྟར་ཅིག་ག་རེ་ཞུ་ཅིག་ཡང་ཁ་ཤས་ཀྱིས་ཅིག་སློབ་མ་དེ་ཚོ་སུན་པོ་ཞེ་པོ་ཅིག་བཟོས་ཅིག་བྱས་ཞོར་བ་དེ་འདྲས་མ་ཡིན་པ་ཅིག་བག་དྲོ་པོ་གནས་ཚུལ་བདེ་པོའི་གི་སྒོ་ནས་ཨ་ནི་དཔེ་ཆོས་ལ་ཡང་བློ་བསྒྱུར་ནས་དེ་འདྲས་ཀྱི་ད་ཅིག་སྨིན་གྲོལ་གྱི་གདམས་ངག་གང་ཐུབ་ཐུབ་གནང་གི་ཡོད་རེད། ད་གལ་སྲིད་དེ་འདྲས་ཀྱི་ཅིག་སྨིན་གྲོལ་གྱི་གདམས་ངག་གནང་ནས་ཅིག་ཕན་ཐོགས་ཡག་ཞེ་དྲག་མེད་པ་འདྲ་ཞིག་ཡིན་པ་ཡིན་ན། ད་དེ་ཚོ་ལ་ཡང་ཞེ་དྲག་རང་ཅིག་ག་རེ་ཞུ་བ་ཅིག་ཡ་ཞེ་དྲག་གནང་གི་མ་རེད། ད་ཁ་ཤས་ཡོང་གི་རེད་པ། ད་ཁ་ཤས་དཔེར་ན་ཅིག་ཆོས་གདམས་ངག་བསྟན་པ་ཡིན་ན་ཞེ་དྲག་ཕན་ཐོགས་ཡ་མེད་དེ་ངས། ད་ཡིན་ན་ཡང་ཁོ་ཅིག་ག་རེ་ཞུ་བ་ཡང་ཅིག་དད་གུས་ཆེན་པོ་ཡིན་མདོག་མདོག་ད་ག་ནང་བཞིན་མཁས་པ་ཡིན་མདོག་མདོག་བཙུན་པ་ཡིན་མདོག་མདོག་ད་དེ་འདྲས་ཀྱི་པའི་ག་རེ་ཞུ་བ་ཅིག་ད་མི་དེ་འདྲས་ཡོང་གི་རེད་པ། ད་གཙོ་བོ་ཅིག་ཚེ་འདི་གི་ཅིག་མཐོང་བཀུར་སྟི་དང་། ཨ་ནི་ཚེ་འདི་གི་ཅིག་རྒྱུ་འབྱོར་པ་རུ་དེ་ཚོ་ག་ཚོད་ཡོང་ཐུབ་ཐུབ་རུ་ཅིག་ད་དེ་འདྲ་ཡོང་གི་རེད་པ། ད་དེ་ཚོ་ལ་ཡང་ད་ཁོ་རང་ཚོ་ལ་ཡང་དགོས་ཡག་གི་ཅིག་དབང་ལུང་ཁྲིད་གསུམ་དེ་གི་དེ་ག་རེ་དགོས་ཀྱི་ཡོད་པ་དེ་ད་ག་ཙམ་གནང་པ་མ་གཏོགས་པའི་གཞན་ཞེ་དྲག་གི་དེ་ལ་ཡང་ཅིག་ག་རེ་ཞུ་བ་ཅིག་ཡང་པའི་སྐོར་ལ་ཡང་ཞིབ་གནང་ཚེ་ཡང་དེ་ལ་ཡང་ག་རེ་ཞུ་བ་ཅིག་དམིགས་བསལ་གྱི་ད་ག་རེ་ཞུ་ད་དུས་ཚོད་མང་པོ་ཞིག་བཏང་གནང་བྱས་དེ་འདྲ་གནང་གི་མ་རེད། སྤྱིར་བཏང་མི་བསྐྱོད་རྡོ་རྗེ་ཞལ་བཞུགས་པའི་སྐབས་ལ་ཡང་ད་དངོས་གནས་དྲང་གནས་ཀྱི་མི་བསྐྱོད་རྡོ་རྗེ་གི་པའི་སྐུ་གསུང་ཐུགས་ཀྱི་པའི་ཡོན་ཏན་འདི་གི་དུས་ཆ་ཚང་རྟོགས་པ་བྱས། ཨ་ནི་ཅིག་ངང་པའི་གི་ཆུ་ལས་འོ་མ་ལེན་པ་ནང་བཞིན་བྱས་ནས། ཨ་ནི་མི་བསྐྱོད་རྡོ་རྗེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་སོ་སོའི་གི་རྒྱུད་ལ་ཡ་ཅིག་ལེན་ཨེ་ཐུབ་མི་ཐུབ་ལྟ་མཁན་རེད་པ། ད་དེ་འདྲའི་ཉུང་ཉུང་རུ་ཅིག་ཆགས་བསྡད་ཀྱི་འདུག་ཅེས་གསུངས་འདུག་བ། ཉུང་ཉུང་རུ་ཆགས་བསྡད་ཀྱི་འདུག། དེ་ལྟར་གཙོ་བོ་དེ་ག་རེ་ཞུ་རེད་ད། ག་རེ་ཞུ་བ་ཅིག་མི་མང་ཆེ་དེ་གི་ད་བླ་མ་སུའི་རྩ་ནས་དབང་ག་ཚད་མང་ང་ཐོབ་ཡོད་ན། ཁྲིད་ག་ཚད་མང་ང་ཐོབ་ཡོད་ན། ལུང་ག་ཚད་མང་ང་ཐོབ་ཡོད་ན། འོ་ད་དེ་ལུང་སུའི་རྩ་ནས་ད་མང་ང་ཐོབ་ཞུས་ཡོད་ན། དབང་སུའི་རྩ་ནས་མང་ང་ཞུས་ཡོད་ན། རེད་བ། ཁྲིད་སུའི་རྩ་ནས་མང་ང་ཞུས་ཡོད་ན། ད་དེ་རྩ་བའི་བླ་མ་ཡིན་བྱས་བྱས་ན་པའི་ཞེན་ཁོག་བྱས་ནས་བྱས་བསྡད་ཡག་ཅིག་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ད་ཅིག་སྐྱེས་བུ་དམ་པ་སུ་ཡིན་པའི། སྐྱེས་བུ་དམ་པ་སུ་ཡིན་པ་རེད་བ། ད་ནང་བཞིན་གྱི་ད་གང་ལྟར་ཅིག་མཁས་གྲུབ་ཀྱི་རྣམ་ཐར་གཙང་མ་སུ་ཡིན་པ། དེ་འདྲའི་ལ་ཡང་དོ་སྣང་བྱེད་མཁན་ཞེ་དྲག་མེད་པ་བྱས། ཨ་ནི་ཅིག་བླ་མ་དམ་པའི་རྣམ་ཐར་དང་། བླ་མ་དམ་པའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གི་དེ། ཨ་ནི་བླ་མའི་གི་ཐུགས་རྒྱུད་ལ་ཇི་ལྟར་ཡོད་པ་ནང་བཞིན་སོ་སོའི་རྒྱུད་ལ་ཡ། ཨ་ནི་དེ་འདྲ་བ་ཅིག་ཡོང་ཡག། ད་དེ་ཡོང་བར་བྱེད་པ་ལ་ཡ། ཅིག་གཙོ་བོ་ཡོང་མ། ད་དེ་འདྲ་བའི་གི་བླ་མའི་ཡོན་ཏན་དེ་དང་འདྲ་བ་ཅིག་སོ་སོའི་རྒྱུད་ལ་ཡོང་མ་ཡོང་ཟེར་ཡ་དེ་ཡང་བླ་མ་བསྟེན་པའི་གི་བསམ་སྦྱོར་ཚད་དུ་འཁྱོལ་བ་ཅིག་ཡོང་མ་ཡོང་དེ་ལ་རག་ལས་པ་ཡིན་དུས་ཙང་ནས། ད་དེའི་བླ་མ་བསྟེན་ཚུལ་མ་ནོར་བ་ཅིག་དང་། དཔལ་ལྡན་བླ་མ་དེ་ཨ་ནི་ཅིག་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ཡག་ལ་ཅིག་ཐ་ན་ཅིག་སོ་སོའི་གི་སྲོག་འདོར་དགོས་བྱུང་ན་འདོར་ཐུབ་པ། ལོངས་སྤྱོད་དང་འབྱོར་པ་ཐམས་ཅད་ད་བཤད་མ་དགོས་པ་བྱས། ད་དེ་འདྲའི་འདྲ་པོ་ཅིག་དངོས་གནས་བྱས་ན་ད་དེ་འདྲའི་འདྲ་པོ་ཅིག་དགོས་ཀྱི་ཡོད་རེད་པ། ཡིན་ན་ཡང་དེ་འདྲའི་ཡོད་མཁན་ད་ཉུང་ཉུང་ཞེ་དྲག་ཆགས་བསྡད་འདུག། མདོར་ན་མི་བསྐྱོད་རྡོ་རྗེ་གི་ད་ནམ་རྒྱུན་ད་མི་བསྐྱོད་རྡོ་རྗེ་དེ་དཔེ་ཕྱག་ལས་མང་པོ་ཞེ་པོ་རེད་འདུག་བ། ཕྱག་ལས་མང་པོ་ཞེ་པོ་བྱས། ད་དཔེར་ན་ཅིག་མི་གཞན་དག་ལ་ཕྱག་དབང་གནང་དགོས་ཡོད་རེད། ཕྱག་མདུད་གནང་དགོས་ཡོད་རེད། ཡང་ཆོས་འབྲེལ་གསུང་དགོས་ཡོད་རེད། ཡང་མཚམས་མཚམས་ཅིག་བཞུགས་གྲལ་ལ་ཡང་བཞུགས་བྱས་ད་ཚོགས་འདུའི་བཟོ་འདྲ་པོ་དེ་འདྲས་ཡོད་རེད་པ། ཚོགས་འདུའི་བཟོ་འདྲ་པོ་དེ་འདྲས་གནང་དགོས་ཡོད་རེད། ཡང་བླ་ཆེན་མི་ཆེན་དེ་འདྲས་ཡོང་པའི་སྐབས་ལ་ཡང་བཞུགས་གདན་སྒང་ལ་བཞུགས་བྱས་ནས་ཕར་ཚུར་བཀའ་མོལ་གནང་དགོས་ཡོད་རེད་པ། ཡང་རྩོམ་སྐྱོན་དགོས་ཡོད་རེད། ཡང་བཀའ་ཤོག་གནང་དགོས་ཡོད་རེད། ཡང་ན་ད་ག་རེ་ཞུ་ཅིག་འབུལ་བ་ཕུལ་བ་ཡིན་ན་འབུལ་བ་བཞེས་དགོས་ཡོད་རེད། དེ་ནས་ཆོས་འཇིག་རྟེན་གྱི་བཀོད་པ་གནང་དགོས་ཡོད་རེད། དེ་ནས་ཡང་དཔེ་ཆ་དེ་འདྲ་ལ་ཡང་ཞུ་དག་དེ་འདྲ་གནང་དགོས་ཡོད་རེད། ཡང་ཅིག་དྲི་བ་དྲིས་ལན་གནང་དགོས་ཡོད་རེད། ཡང་གསང་སྔགས་ཀྱི་ཆོ་ག་ཕྱག་ལེན་དེ་འདྲ་གནང་དགོས་ཡོད་རེད། ཡང་དེ་ཙམ་དུ་མ་ཟད་པའི་ད་སྤྱིར་བཏང་གི་མི་གཅིག་ཡིན་པའི་ངོས་ནས་དཔེར་ན་ཞལ་ལག་མཆོད་དགོས་ཡོད་རེད། གསོལ་ཇ་བཞེས་དགོས་ཡོད་རེད་པ། ཨ་ནི་ད་གཟིམ་དགོས་ཡོད་རེད། ད་དེ་ལ་སོགས་པའི་ད་གང་ལྟར་དཔེ་ཅིག་ག་རེ་ཞུ་བ་ཅིག་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་པ་བྱས་རེད་པ། ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་པ་བྱས། ད་སྤྱིར་བཏང་མི་གཅིག་འདུག་སེ་ཕར་བལྟས་པ་ཡིན་ན་ཕྱག་ལས་མང་དག་འདྲ་པོ་ཆོད་བྱས། དེའི་གི་དཔེ་ལུས་ཡིན་ན་འདྲ་སེམས་ཡིན་ན་འདྲ། ལུས་སེམས་གཉིས་ཀ་ལོག་ལ་ཡ་དཔེ་དཀའ་ངལ་ཞེ་པོ་ཅིག་འཕྲད་ཡག་ཅིག་དང་འོ་བརྒྱལ་ཞེ་པོ་ཅིག་མྱོང་ཡག་བཟོ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་མི་བསྐྱོད་རྡོ་རྗེ་ལ་ཡ་ཨ་ནི་ དེ་འདྲའི་གི་ཕྱག་ལས་མང་པོ་ག་ཚད་ཡོད་པ་ཡིན་ནའང་འདྲ། སྐུ་ངལ་མང་པོ་ག་ཚད་ཡོད་པ་ཡིན་ན་ཡང་། དེའི་གི་དེ་ལ་ཡང་ཨ་ནི་དཔེ་ཅིག་ག་རེ་ཞུ་དགོས་རེད་ཅིག་སྐུ་ལས་ཁག་གི་ཡོད་པ་འདྲ་པོ་དང་། དེ་འདྲའི་གི་ཨ་ནི་འོ་བརྒྱལ་ཡོད་པའི་རྣམ་པ་འདྲ་པོ་ཞེ་དྲག་ཡོད་མ་རེད། ལུས་སེམས་ཤིན་ཏུ་སྦྱངས་པ་འདྲ་པོ་ཅིག་ག་དུས་ཡིན་ནའི་དཔེ་ཅིག་སྐུ་གཟུགས་དེ་བདེ་ཤག་ཤག་རེད་པ། ཨ་ནི་ཐུགས་རིག་དེ་ཚོ་གསལ་གསལ་ཤག་ཤག་འདྲ་པོ་ཅིག་དེ་འདྲ་ཅིག་གི་ཐོག་ནས་རེད་པ། གནང་བསྡད་ཡོད་རེད། ནམ་རྒྱུན་མང་ཆེ་ཅིག་སྤུ་གུའི་རྩེད་མོའི་བཟོ་འདྲ་ཅིག་ཕར་སྤྱིར་བཏང་གི་ཞབས་ཕྱིའི་འཁྲིས་ལ་ཡོད་བསྡད་མཁན་དེ་ཚོས་སྤུ་གུའི་གི་རྩེད་མོའི་བཟོ་འདྲ་ཅིག་གི་སྒོ་ནས་རེད་པ། དཔེ་ཞེ་དྲག་ཅིག་མི་ཆེན་པོའི་རྣམ་པར་ཞེ་དྲག་མེད་པ་ཅིག་སྤུ་གུའི་རྩེད་མོའི་བཟོ་འདྲ་ཅིག་གི་སྒོ་ནས་སྤུ་གུའི་རྩེད་མོའི་བཟོ་འདྲ་ཅིག་གི་ཨ་ནི་མཛད་པ་འདྲ་པོ་ཅིག་མཐོང་གི་རེད། ཡིན་ནའང་དངོས་སུ་མཛད་པ་ག་རེ་གནང་གི་ཡོད་པ་དེ་ད་ཞེ་དྲག་མཐོང་གི་ཡོད་ས་མ་རེད། ད་སྤུ་གུའི་རྩེད་མོའི་བཟོ་འདྲ་ཅིག་གནང་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་རེད་པ། དེ་འདྲ་ཅིག་མ་གཏོགས་ཅིག་གི་མཛད་པ་དངོས་གནང་བ་དེ་མཇལ་གྱི་ཡོད་མ་རེད། ད་རྗེས་མ་དཔེ་དེ་མཛད་པ་འཕྲིན་ལས་རབ་ཏུ་གྲུབ་ཟིན་པའི་རྗེས་ལ་ཨ་ནི་གཞི་ནས་ཨོ་འདི་ག་དུས་གནང་བ་ཡིན་ན་བསམ་བསམ་འདྲ་པོ་ཅིག་རེད་པ། འདི་ཕྱག་ལས་འདི་འདྲའི་དཔེ་རླབས་ཆེན་པོ་འདི་འདྲའི་རྒྱ་ཆེན་པོ་འདི་འདྲའི་ག་དུས་གནང་བ་ཡིན། ད་གནང་བ་འདི་བརྒྱུད་རིམ་འདི་རྩ་ནས་མཇལ་མ་སོང་། ད་ཡང་གནང་ཚར་འདུག་ག་བསམ་བསམ། གནང་ཚར་དུས་ཙ་ན་ཨ་ནི་གཞི་ནས་འདི་ག་དུས་གནང་བ་ཡིན་ན་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་དཔེ་ཚོར་བ་ཡོང་ཡ་བཟོ་འདྲ་རེད་པས། ནམ་རྒྱུན་ནི་ད་ཅིག་སྤུ་གུའི་རྩེད་མོའི་བཟོ་འདྲ་ཅིག་དང་ཅིག་གི་ག་རེ་ཞུ་ཅིག་སྐུ་རྩེད་འདྲ་པོ་ཅིག་གི་བཟོ་འདྲ་ཅིག་མ་གཏོགས་ཅིག་གི་དངོས་གནས་དྲང་གནས་ཕྱག་ལས་ཞེ་པོ་ཅིག་གི་ད་ག་རེ་ཞུ་དོ་ལྡན་པོ་དོ་ལྡན་འདྲ་པོ་ཞེ་དྲག་གནང་གི་མེད་པའི་བཟོ་ལྟ་འདྲ་པོ་ཅིག་ད་ཡང་སང་ཉིན་ཉི་མ་གཅིག་ལ་ཡ་ཨ་ནི་ཕྱག་ལས་དེ་འགྲུབ་ཚར་བའི་རྗེས་ལ་ཡ་ཨ་ནི་མི་ཚང་མ་ཅིག་ཧ་ལས་དགོས་ཡ་བཟོ་འདྲ་ཅིག་ད་ག་དེ་ཕྱག་ལས་དེ་ག་དུས་གནང་སོང་བསམ་བསམ་འདྲ་པོ་ཅིག་གནང་བའི་བརྒྱུད་རིམ་དེ་མ་མཇལ་བ་བྱས་རེད་པ། ཕར་མཇལ་བ་དེ་སྤུ་གུའི་རྩེད་མོའི་རྣམ་པའི་བཟོ་འདྲ་ཅིག་གནང་བསྡད་མཁན་འདྲ་པོ་ཅིག་མ་གཏོགས་ཞེ་དྲག་མ་མཇལ་བྱས། ཡིན་ནའང་སང་ཉིན་གནང་ཚར་བའི་རྗེས་ལ་ཡ་ཨོ་ད་འདི་ག་དུས་མཛད་སོང་ང་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་དཔེ་ཧ་ལས་ཧང་སང་དགོས་པ་འདྲ་པོ་ཅིག་ཡོང་གི་ཡོད་རེད། ད་དེ་སྐུ་ཡི་གི་མཛད་པ་སྟོན་པའི་ཆ་ནས་དེ་འདྲ་ཡིན་པ་བྱས། ད་གསུང་གི་མཛད་པ་སྟོན་པའི་ཆ་ནས་བྱས་པ་ཡིན་ན་ཡང་ཨ་ནི་ཅིག་ག་དུས་ཡིན་ནའི་ཅིག་ད་ཆོས་གསུང་ཡ་རེད་པ། ད་ཆོས་གསུང་ཡ་དེ་ཚོ་ལ་ཡ་ད་ཅིག་སྤྱིར་བཏང་ཐུགས་ཆོས་གསུང་ཡ་དེ་ཚོར་ཐུགས་མཉེས་པོ་ཡོད་ས་རེད། དེ་ནི་ད་ནང་བཞིན་མདོ་སྔགས་དགོངས་འགྲེལ་དང་བཅས་པའི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་དཔེ་དུས་འདའ་བ་བཟོ་འདྲ་རེད་པས། ད་འཆད་རྩོད་རྩོམ་གསུམ་མཛད་སྟངས་དེ་ལ་བལྟས་བསྡད་པ་ཡིན་ན་སྐུ་ཚེ་དེ་ལ་དཔེ་འཆད་རྩོད་རྩོམ་གསུམ་མ་གཏོགས་མཛད་མི་འདུག་ཕྱག་ལས་གཞན་དག་གིས་གནང་ཡོད་ས་མ་རེད་བསམ་བསམ་འདྲ་པོ་ཅིག་ད་དེ་འདྲས་ཀྱི་དཔེ་ཚོར་སྣང་སྐྱེ་ཡ་འདྲ་པོ་ཅིག་ལྷག་པར་དུ་ཡང་མི་བསྐྱོད་རྡོ་རྗེ་ཁོང་བཀའ་མོལ་ཅིག་འདྲ་མི་འདྲ་གནང་ཡ་ལ་ཐུགས་མཉེས་པོ་འདུག་བ། ཅིག་བཀའ་མོལ་གནང་ཡ་ནམ་རྒྱུན་ཅིག་ག་རེ་ཞུ་དགོས་རེད། ད་སོ་ཤལ་ཟེར་བ་རེད། ད་ང་ཚོ་དབྱིན་ཇིའི་སྐད་ལ་སོ་ཤལ་ཟེར་བ་རེད། ད་ཅིག་ཕར་ཚུར་ཅིག་བཀའ་མོལ་གནང་ཡ་དེ་ལ་ཐུགས་མཉེས་པོ་རེད། ཅིག་མི་གཞན་དག་ལ་བསྙད་བཀོ་ཡ་འདྲ་པོ་ཅིག་ཡོད་རེད། ད་ང་རང་ཚོ་བསྙད་བཀོ་འདྲ་མི་འདྲ་ཅིག་བསྙད་བཀོ་ཡ་འདྲ་པོ་དང་། ད་ནང་བཞིན་གད་མོ་སློང་ཡ་འདྲ་པོ་དང་། ད་ནང་བཞིན་མི་གཞན་དག་གི་དཔེ་སྐྱོན་འདྲུ་ཡ་འདྲ་པོ་དང་། མཚང་འདྲུ་ཡ་འདྲ་པོ་དང་། ཡང་ཅིག་སུན་འབྱིན་ཡ་འདྲ་པོ་དེ་འདྲ་ཡ་ཐུགས་མཉེས་པོ་རེད་འདུག་བ། མཚམས་མཚམས་དཔེ་ཁིར་ཁ་ཐུག་གསུང་ཡོང་གི་འདུག་བ། ཅིག་གསུང་ཡོང་དུས་ཙང་ད་སྤྱིར་བཏང་ཕར་རྣམ་པ་དེ་ལ་ཡ་ཅིག་བཀའ་མོལ་དེ་ཚོ་དཔེ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ཞེ་དྲག་ཅིག་ཆོ་མེད་པ་འདྲ་པོ་ཟེར་ན་འདྲ་འདུག་ཡང་ཅིག་ཁྱད་མཚར་པོ་འདྲ་པོ་དེ་འདྲས་ཅིག་མཐོང་བསྡད་ཡོད་རེད། དོན་ལ་ཅིག་དམ་པའི་ཆོས་ཀྱི་གནད་འགག་ཡོད་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་གདམས་ངག་དེ་ཚོ་ཡང་ཁ་ཕོག་སྣ་ཕོག་གི་གདམས་ངག་ཟེར་བ་རེད། མཚང་ལ་ཕོག་པའི་གདམས་ངག་དཔེ་བཀའ་མོལ་ག་རེ་གསུངས་པ་ཡིན་ན་གནད་འགག་ལ་ཏག་ཏག་ཕོག་ཐུབ་མཁན་རེད་བ། ཁིར་ཁ་ཐུག་སོ་སོའི་སྐྱོན་ག་རེ་ཡིན་པ་དེ་ལ་ཐད་ཀར་སྐྱོན་ལ་མཛུབ་བཙུགས་ཐུབ་པ་ཟེར་བ་རེད། རྣག་ཐོག་གཙག་མཁན་དེ་འདྲས་ཀྱི་བཀའ་མོལ་རྐྱང་རྐྱང་ཆགས་བསྡད་ཡོད་རེད། མདོར་ན། ད་ཆོས་གདམས་ངག་ག་རེ་སྟོན་པའི་སྐབས། ཆོས་གདམས་ངག་སྟོན་པའི་སྐབས་ལ་ཡིན་ན་རེད། ནམ་རྒྱུན་དུས་རྒྱུན་བཀའ་མོལ་གནང་པའི་སྐབས་ལ་ཡིན་ན་རེད། ག་དུས་ཡིན་ནའི་ཅིག་བླང་དོར་གྱི་གནད། མན་ངག་གི་གསང་ཡོད་བསྡད་པ། ཨ་ནི་ཅིག་ཆོས་བརྒྱད་ཀྱི་རྨང་འདོན་ཐུབ་པ། ཆོས་བརྒྱད། འཇིག་རྟེན་ཆོས་བརྒྱད་དེ་བས་རྩ་བ་ནས་འདོན་ཐུབ་པ། ད་བདག་འཛིན་དང་མཚན་འཛིན་རྩ་བ་ནས་བཤིག་ཐུབ་པ། ཨ་ནི་ཅིག་སྲིད་པ་དང་ཞི་བའི་གི་ད་ཅིག་སྐྱོན་དང་ཡོན་ཏན་སྟོན་ཐུབ་པ། ད་དེ་འདྲས་ཀྱི་དཔེ་གསུང་ཐམས་ཅད་གདམས་ངག་ཏུ་བསྟོད་པ་ཤ་སྟག་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་དེ་གསུང་གི་མཛད་པ་དེ་རེད། ད་ཐུགས་ཀྱི་མཛད་པའི་སྒོ་ནས་ཆ་བཞག་པ་ཡིན་ན། ཅིག་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཆེན་པོའི་གི་སྒོ་ནས་ད་ཅིག་བློ་མ་བཟོད་པ་འདྲ་པོ་ཅིག་སྐྱེས་བྱས། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཁོང་གིས་ད་དཀའ་བ་ ཆེན་པོ་མང་པོ་ཅིག་པའི་དང་དུ་ལེན་བྱས་ནས། ཨ་ནི་སེམས་ཅན་ཐམས་ཅད་ལ་ཡ་ཐབས་ཤེས་ག་འདྲས་ཅིག་བྱས་པ་ཡིན་ན་ཕན་ཐོགས་ས་རེད་དགོངས་དགོངས་འདྲ་པོ་དེ་འདྲས་ཀྱི་སྒོ་ནས་ད་ཅིག་ག་རེ་ཞུ་བའི་ལུས་ངག་ཡིད་གསུམ་ལ་ཕངས་པ་མེད་པ། ད་ལུས་ངག་ཡིད་གསུམ་ཕར་བེད་སྤྱོད་བྱེད་ཡ། སོ་སོའི་གི་ད་ལུས་ངག་ཡིད་གསུམ་དེ་པའི་སེམས་ཅན་གཞན་གྱི་དོན་དུ་ཅིག་བེད་སྤྱོད་བྱེད་ཡ་ལ་ཡ་ཕངས་པ་མེད་པ། འཚེར་བ་མེད་པ་ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། མདོར་ན་ག་རེ་ཞུ་བའི་སེམས་ཅན་ཅིག་ག་རེ་ཞུ་ད། ད་གིན་ཞུས་པ་ནང་བཞིན་གྱི་སེམས་ཅན་གཞན་གྱི་དོན་དུ་ཨ་ནི་དཔེར་ན་དབུ་མ་དང་མངོན་པ་དང་ཕར་ཕྱིན་དང་ཨ་ནི་གསང་སྔགས་ལ་སོགས་པའི་གི་ཨ་ནི་ཆོས་དེ་ཚོ་མཁྱེན་སྟངས་ལ་བལྟས་པ་ཡིན་ན། ཨ་ནི་སྐུ་ཚེ་གཅིག་ལ་ཡ་དཔེ་ཅིག་དེ་འདྲའི་གི་དཔེ་མདོ་སྔགས་ཀྱི་ཆོས་རྐྱང་རྐྱང་གསུང་དུ་ཡོད་བསམ་བསམ་རོགས་རེད་པ། ད་དཔེར་ན་ང་ཚོ་དེ་འདྲའི་གི་ཚོར་བ་ཡོང་གི་འདུག་ག་མི་བསྐྱོད་རྡོ་རྗེ་བཀའ་འབུམ་དེ་ཚོ་མཇལ་ཡོང་དུས་ཙང་། བཀའ་འབུམ་དེ་ཚོ་ད་མང་པོ་ཞེ་པོ་འདུག་ག་དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན་ད་ལོ་ཕལ་ཆེར་40་ཟིན་ལ་ཉེ་བ་འདྲ་པོ་འདུག་ཆགས་བསྡད་ཡོད་རེད། ཡིན་ནའི་ངའི་གི་ད་རྩོམ་ཟེར་ཡ་འདྲ་པོ་ཅིག་དམིགས་བསལ་པོ་ཏི་གཅིག་ཙམ་བྲིས་མྱོང་ཡོད་མ་རེད། མི་བསྐྱོད་རྡོ་རྗེ་དགུང་ལོ་ཉི་ཤུ་རྩ་གྲངས་ནས་པོ་ཏི་པོ་ཏི་བྲིས་ཚར་རེད། དེ་ལྟ་ཡིན་ད་དེ་ཅིག་པོ་ཏི་པོ་ཏི་བྲིས་ཚར་བ་ཙམ་ཞིག་གིས་ད་ཕྱོགས་གཅིག་ནས་ཧ་ལས་རྒྱུ་ཡོད་ཀྱི་མ་རེད། ད་ཡིན་ནའི་བྲིས་བཞག་པ་དེ་ཁོ་རང་ཡང་ཅིག་དངོས་གནས་དྲང་གནས་ཀྱི་དོན་སྙིང་ཡོད་པ་ཟེར་ན་འདྲ་འདུག་ད་ཚིག་དང་དོན་གང་ཅིའི་ཆ་ནས་ཡིན་ན་ཡང་ཁྱད་ཆོས་ཆེན་པོ་ཡོད་དེ། ད་དེ་འདྲ་ཅིག་རྐྱང་རྐྱང་ཆགས་བསྡད་ཡོད་རེད། ད་དེ་ཚོ་ལ་བལྟ་ཡོང་དུས་ཙང་མི་བསྐྱོད་རྡོ་རྗེ་པའི་སྐུ་ཚེ་ཧྲིལ་པོ་དེ་ལ་དཔེ་རྩོམ་རྐྱང་རྐྱང་བསྐྱོན་ནས་བཞུགས་དེ་ཡིན་ས་བསམ་བསམ་རོགས་ཅིག་དྲན་གྱི་འདུག་པ། ཡང་མི་བསྐྱོད་རྡོ་རྗེའི་རྣམ་ཐར་དེ་ཚོའི་ནང་བལྟ་ཡོང་དུས་ཙང་ནས་ཨ་ནི་ཁམས་ལ་ཕེབས། ཨ་ནི་དེ་ནས་འཇང་ལ་སོགས་པ་ལ་ཕེབས། ཨ་ནི་ད་ནང་བཞིན་ཐ་ན་ང་ཚོ་ཡང་མོན་གྱི་ཕྱོགས་ལ་ཕེབས། ཨ་ནི་དབུས་གཙང་གི་ཕྱོགས་ལ་ཕེབས། ད་ག་ས་ཡིན་ས་ལ་ཕེབས་འདུག་པ། ག་ས་ཡིན་ས་ལ་ཕེབས། བྱས་ནས་གང་ལྟར་དེ་ཚོ་ལ་ཡང་བལྟས་པ་ཡིན་ན་ནི་སྐུ་ཚེ་ཧྲིལ་པོ་དེ་ལ་ཡང་ཨ་ནི་རྦད་དེ་ཕེབས་རྐྱང་རྐྱང་བསྡད་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་ཚོར་བ་ཡོང་གི་འདུག་པ། ཨ་ནི་ད་ནང་བཞིན་གྱི་ཡང་སྐབས་དེ་དུས་ཙང་ནས་ཅིག་བླ་ཆེན་དང་མི་ཆེན་དང་དཔོན་ཆེན་དང་ད་གང་ལྟར་ད་ནང་བཞིན་གྱི་ཅིག་མཇལ་ཁ་ཞུ་མཁན་དང་ད་དེ་འདྲའི་གི་མི་དཔེ་བསམ་གྱིས་མ་ཁྱབ་པ་ཡོང་བསྡད་ཀྱི་ཡོད་པ་ཡིན། དེ་ཚོར་བལྟས་བསྡད་པ་ཡིན་ན་མཇལ་ཁ་རྐྱང་རྐྱང་གནང་བསྡད་ཀྱི་ཡོད་ས་རེད་བསམ་བསམ་རོགས་དེ་འདྲའི་ཅིག་གི་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་པ། འོ་ད་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ག་རེ་མཚོན་གྱི་ཡོད་རེད་ལབ་ཡིན་ན། གང་ལྟར་ཅིག་ད་ཉིན་མཚན་དུས་དྲུག་ཟེར་ན་ཡང་འགྲིག་གི་འདུག་དེ་མ་ཡིན་པ་ད་མདོར་ན་ག་དུས་ཡིན་ན་ཡང་ཅིག་བསྟན་པ་དང་འགྲོ་བའི་དོན་དུ་དབྱེ་བ་སྐད་ཅིག་ཀྱང་མེད་པ་ཟེར་ན་འདྲ་འདུག་ངལ་གསོ་ཅུང་ཟད་ཀྱང་མེད་པ། ཨ་ནི་རང་གི་པའི་ལུས་ངག་ཡིད་གསུམ་དེ་སེམས་ཅན་གྱི་དོན་དུ་བེད་སྤྱད། སེམས་ཅན་གྱི་དོན་དུ་ཕར་བློས་བཏང་། དེ་འདྲས་ཀྱི་མཛད་པ་རྐྱང་རྐྱང་གནང་བསྡད་པ་འདྲ་པོ་ཞིག་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་ས་རེད།